ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཡུ་རོབ་བོད་ཀྱི་བརྙན་འཕྲིན་གྱི་དམིགས་བསལ་ལེ་ཚན་དུ། ཕྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་སླེབས་ལ་ཉེ་བ་གསུམ། ཡུ་རོབ་ནང་གནས་སྡོད་བོད་མི་ཁག་ཅིག་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ཐོག་ཐུགས་སྣང་ག་གེ་གནང་གི་ཡོད་མེད་དང་། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་རག་ཡོད་མེད་སོགས་ཀྱི་ཐད་རྒྱུས་ལོན་ཁག་ཅིག་ཞུ་གི་ཡིན། རྣམ་པ་ཚོ་མུ་མཐུད་ནས་གསན་གཟིགས་གནང་རོགས། གལ་ཆེན་པོ་དཔེ་བརྩི་འདུག་ང་རང་ཡིན་ན་སུའི་གཡས་གཡོན་ལ་ལོ་གཞོན་སྐྱེས་མང་པོ་ཡོད། ང་རང་ད་ལོ་འདྲ་བོ་འདྲ་བོ་ང་རང་ཆུང་ལས་ཆུང་བ་ཡོད། ཚང་མ་གིས་འདི་ལ་དོ་སྣང་དམིགས་བསལ་སྤྲད་ཀྱི་འདུག་ཨོ་ད་སུ་སུ་ཡོད་མེད་ཡིན་ནའི་ད་ངས་འདི་ངས་དེ་ལ་ཞུས་ན་ཞིག་རེད་རོ། སྡིངས་ཆ་འདི་ཏིས་དཀའ་ལས་ཁག་པོ་ཡོད་དུས་ད་སུ་སྒེར་ནས་འཚོལ་ག་འགྲོ་དགོས་འདུག་འཚོལ་ག་འགྲོ་དགོས་ཡོད་དུས་ད་ལོ་གཞོན་སྐྱེས་མང་པོ་ཞིག་ག་ལ་ལྟ་ག་འགྲོ་དགོས་མེད་ཧ་གོ་མ་རེད། ད་ཚང་སྟབས་རྒྱུན་སྟབས་ཡང་ནི་ད་འདི་ཁ་ལོ་རླུང་འཕྲིན་ཁང་མང་པོ་ཞིག་གིས་བཟོས་དང་ཝེབ་སའིཊ་སི་མཱར་ཊི་ཝོ་ཊི་དང་མང་པོ་ཞིག་ད་སྡིངས་ཆ་འདུག་དེ་ཚོ་ལ་ད་རྒྱུན་ནས་གཞོན་སྐྱེས་དེ་ཚོ་གིས་ད་ལྟ་ག་འགྲོ་ན་ཏིས་ཏིས་ད་ཧ་གོ་རེད་རོ། ཡིན་ནའི་དེ་ཚོ་སྒང་དེ་ལ་སྤུས་དག་པོ་ཧ་གོ་རེད་ལབ་ན་ཏིས་དཀའ་ལས་ཁག་པོ་རེད་དོ། སུ་སུ་ད་སྡིངས་ཆ་བཟོས་ནས་ཅིག་མ་ཤེས་པ་ཡིན་ན། ཁོང་ཅིག་བྱས་འདི་སྒང་ལ་དོ་སྣང་སྤྲད་མཁན་འདུག་ལབ་ན་གཞོན་སྐྱེས་ད་ང་རང་ཡིན་ན། ང་རང་གི་གཡས་གཡོན་ལ་ཡོད་མཁན་མང་ཆེ་འདི་སྒང་ལ་གཞོན་སྐྱེས་འདི་ཁ་ལོར་དོ་སྣང་སྤྲད་ཀྱི་འདུག་དམིགས་བསལ་ད་མཉམ་དུ་ཨ་ནི་བོད་གཞུང་གི་འོས་ཤོག་བླུག་ཡས་ཀྱི་འགྲོ་སྟངས་ཅིག་ཡོད་ར། འདི་སྒང་དེ་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཀྱི་འདུག་ཨ་ནི་དྲི་བ་ཡི་མང་པོ་སླེབས་ཀྱི་འདུག་ག་རེ་ན་ད་དོ་སྣང་སླེབས་དུས་ཨོ་ཡུ་རོབ་ལ་ཨ་ནི་སྤྱི་འཐུས་གཉིས་བདམས་ཡ་ཡོད་རེད། ཨ་ནི་རྒྱ་གར་ལ་ཡིན་ན་ཨ་འདྲེ་འདྲེ་ཡོད་རེད། ཨ་ནི་སྲིད་སྐྱོང་ཡིན་ན་སྲིད་སྐྱོང་ད་ཚང་མ་འགྲོ་སྟངས་གཅིག་པ་རེད་ལབ་ཅིག་ཡོད་རེད་བ། འདི་ཚོ་སྒང་དེ་ལ་སླེབས་ཀྱི་འདུག་འདི་བརྒྱུད་ནས་ནི་གོ་རྟོགས་མང་པོ་ཡི་སྤེལ་དགོས་རེད་བསམ་གྱི་འདུག་ར། འོང་དེ་ང་རང་ཡིན་ན་དེ་དཔེ་དོ་སྣང་ད་ལྟ་དཔེ་ཤུགས་ཆེན་པོ་སླེབས་བསྡད་ཤག་ང་རང་གི་གཡས་གཡོན་ནང་ལོགས་ལ། ད་ང་རང་ཧ་གོ་ཡ་ལ་སི་མཱར་ཊི་ཝོ་ཊི་དང་ཁ་ཤས་ད་ཁྱོན་བསྡོམས་ནས་11ཡོད་ས་རེད་ད་ལྟ། ཡིན་ནའི་100འདི་རེད་ལབ་ནི་ང་ལ་ཐུག་མི་འདུག་ག་ན་ཚང་མ་ལ་ང་དངོས་སུ་ཧ་གོ་ཡི་མེད་ར། ད་སུ་གིས་སྒེར་ནས་འབད་བརྩོན་བྱས་ནས་ད་ལྟ་ག་འགྲོ་ཡ་དང་ཝེབ་སའིཊ་ད་མང་པོ་ཞིག་ལྟ་ག་འགྲོ་ཡོད། འདི་ནས་ཨ་ནི་གང་ཐུབ་ཐུབ་ཅིག་སོ་སོའི་གི་བློ་ཨ་ནི་ངས་ཨན་ཌར་སི་ཊེན་ཌི་བྱེད་ཀྱི་ཡོད། ཡིན་ནའི་ཚང་མ་100ད་ལྟ་ཧ་གོ་ཡི་ན་ཧ་གོ་ཡི་མེད། འོང་ཕྱིན་ད་ལྟ་ང་རང་གི་སོ་སོ་སྒེར་ནས་ཉམས་ཞིབ་ལྟ་ག་ལོག་ར་བྱེད་བསྡད་ཡོད། ཁ་ཤས་སྒང་ལ་ད་མང་ང་མཐོང་ཡ་འདུག་མང་ང་ཉན་ཡ་འདུག་ཁ་ཤས་སྒང་དེ་ལ་ཨ་ནི་མཐོང་ཡ་མི་འདུག་ཨ་ནི་པོ་སི་ཊར་ཡིན་ན་པོ་སི་ཊར་གཅིག་འདྲ་བོ་ང་རང་འདི་ཤེས་ཟེར་བ་ཡིན། གཅིག་ན་ཡང་སུ་སྒེར་ནས་ང་རང་ཡིན་གྱི་རེད་ཁ་ལོག་ར། ལྟ་ག་འགྲོ་ཡ་སྡིངས་ཆ་ཏག་ཏག་ད་ར་ཡོད་ཀྱི་མ་རེད། འདི་སྒང་ལ་ང་རང་སུ་སྒེར་ནས་འབད་བརྩོན་བྱས་ཕར་ཁྲིད་ཚུར་ཁྲིད་ཨ་ནི་སུ་ཡི་ལྟ་ག་ཡི་འགྲོ་གི་ཡོད། ཨ་ནི་དངོས་སུ་ད་ནང་ད་ལྟ་11ཡོད་ས་རེད། ང་རང་གི་ཟིན་ནོར་མེད་ན་ར་11ནང་ལོགས་ལ་ད་ཁ་ཤས་ད་ད་ལྟ་སྤྱི་འཐུས་རེད་བ། ཁ་ཤས་མ་གཅིག་ད་ལྟ་ཉི་མ་ག་འདྲས་ལབ་ར་ལས་ཐོག་སྤྱི་འཐུས་ལབ་ར་ལས་ཐོག་སྤྱི་འཐུས་རེད་བ། ད་འདི་སྒང་དེ་ད་ལྟ་ང་ཚོ་མང་ད་མཐོང་ཡ་ཡོད་རེད། ཉན་ཡ་ཡོད་རེད། ཀློག་ཡ་ཡོད་རེད། ཡིན་ནའི་ཨ་ནི་མང་ཆེ་ཁ་ཤས་ནང་ལོགས་ལ་ད་ང་རང་སུ་སྒེར་ལ་ཡིན་ན་ད་ལྟ་བར་དུ་འཐབ་རྩོད་དང་བོད་ཆེད་དུ་ལས་ཀ་བྱེད་ཡས་ཡིན་མིན་ང་རང་གི་ཧ་གོ་མཁན་ཡིན་འདྲ་ཁ་ཤས་ནང་ལོགས་ལ་ཡོད། འདི་ད་ཁ་ལོག་རེད། ང་རང་གི་ཨོ་འོས་མི་འདྲ་ལངས་ཤག་ལབ་ནི་མཐོང་དུས་ར། ཨོ་འདི་ངོ་ཤེས་ད་ཁ་ལོག་ངོ་ཤེས་ཀྱི་ཡོད་ཁ་ཉི་མ་འདྲ་འདྲ་བྱེད་ཡོད་ར་ལབ་ནི་འདི་སོ་སོ་གི་ད་ཁ་ལོག་ར། གདོང་པ་ལ་འདི་ད་ཏིས་ཕེ་མི་ལི་ཡར་ཆགས་ཡོད་དོ། ཧོ་འདི་སྒང་ལ་མང་ཧོ་རྒྱུས་ཧོ་འདི་རེད། རྒྱུས་100ལ་ན་མ་རེད། ད་ཉི་མ་ད་མཐོང་མྱོང་གི་འགྲོ་རེད། ཁ་ཤས་ད་ང་དངོས་གནས་མཐོང་མྱོང་མི་འདུག་མཐོང་མྱོང་མི་འདུག་ག་རེ་བྱས་ཡོད་བྱས་མེད་དེ་ཚོ་ད་ང་རང་གི་བློ་ཡོད་རེད་བ། ག་རེ་བྱས་ཡོད་མེད་དེ་ཚོ་བློ་ཡོད་མ་ཤེས་ནས་སྤུས་དག་པོ་ང་རང་ཧ་གོ་ཡི་མེད། ད་ལྟ་འདི་སྒང་ལ་འབད་བརྩོན་བྱེད་འདོད་ཁ་ཡིན་ན་ཚང་མ་གཅིག་གཅིག་གཅིག་བྱས་ནས་ཡག་པོ་ཧ་གོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་སོ་སོའི་གི་མཐའ་མ་ལ་འོས་ཤོག་སུ་ལ་བླུག་མ་བླུག་སོ་སོའི་ལག་པ་ལ་རེད་བ། ཡིན་ནའི་ཚང་མ་གཅིག་ལ་ཨོ་ཧ་གོ་མཁན་གཅིག་པུ་ལ་བླུག་དགོས་རེད་ལབ་ཡ་ད་འདི་འདྲ་མེད་པ་བྱས་གཅིག་གཅིག་གཅིག་བྱས་ནས་ལྟ་ཡ་དེ་དམིགས་བསལ་ད་ལོ་གི་འོས་ཤོག་བླུག་ཡ་དེ་ང་2016ལས་མང་ད་ལྟ་དེ་ལ་ང་དོ་སྣང་ཁ་ལོར་མང་ཧ་གོ་ཨ་འདྲ་འགྲོ་ཅིག་ལས་ད་ལྟ་ཧོང་ཅི་བྱས་དེ་ལ་ང་རང་དང་སུ་གཡས་གཡོན་དང་འདི་སྒང་དེ་ལ་རོགས་པ་ཚོ་ཕར་ཚུར་ཐུག་ན་ཡི་འདི་སྒང་ལ་ཡི་སྐད་ཆ་སླེབས་འདུག་ཨོ་སུ་སུ་འདུག་ཨ་གསར་པ་འདུག་ཨེ་ཅིག་ཡོད་ར་འོང་དེ་འདུག་ལགས་སོ། ད་ལྟ་ང་དེ་དྲ་རྒྱའི་བརྒྱུད་ནས་དེ་ངས་གསལ་བསྒྲགས་རེད་དེ་ཁ་སང་ནས་བཏང་པའི་ད་ལྟ་སྤྱི་ཟླ་12ནང་ད་བྱས་ནས་དེར་དངོས་སུ་ད་ལྟ་མི་ལ་ཐུག་འཕྲད་བྱས་ཏེ་ད་རེས་ཐེངས་དང་པོ་ཆགས་ཀྱི་ཡོད། ད་ལྟ་པེ་རི་སི་ལ་སླེབས་ཡོད། དེ་ནས་སང་ཉིན་ཨན་ཝེར་པན་འགྲོ་ངེས་ཡིན། ཨ་ནི་བདུན་ཕྲག་མཇུག་མ་ང་སུད་སི་ལ་ཕར་ལོག་ངེས་ཡིན། ད་ལྟ་ང་གནས་སྐབས་ད་ལྟ་ང་ད་ལྟ་ཨེམ་སི་ཊར་ཌམ་རང་ལ་བསྡད་ཡོད་རེད། ཕ་གིར་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བྱས་ནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཀ་ད་གཙོ་བོ་ལས་ཀ་དེ་ང་རའི་ ཕ་གིའི་ལས་ཀ་དེ་ཆགས་བསྡད་ཡོད་རེད། དེ་འདྲའི་འདུག་ག་ལ་འོས་བསྡུའི་ལས་ཀ་དེ་གཟའ་སྤེན་པ་ཉི་མ་ལ་བྱས་ཆགས་འགྲོ་གི་འདུག་ད་དེ་འདྲ་ཡིན་དུས་ད་ལྟ་བར་དུ་ཨོ་ཙི་ཡོང་གི་འདུག་དེ་མཐའ་མ་དེ་ག་རེ་ཡོང་མ་ཡོང་ཟེར་དེ་ཁག་པོ་རེད་བ་ལོ། བྱས་ནས་ངས་ད་ལྟ་ཞུ་ཡ་དེ་ག་རེ་རེད་ཟེར་ན། ད་ལྟ་མི་ཚོས་ཀྱི་ཐུགས་སྣང་ཅིག་གནང་གི་འདུག་དོ་སྣང་ཅིག་གནང་གི་འདུག་དགའ་པོ་ཞེ་དྲག་འདུག་ཟེར། ད་ལྟ་བར་དུ་ཚང་མ་ཅིག་དེ་དྲི་བ་བཏང་ནས། ད་དྲི་བ་མི་སྣ་ཚོགས་ཡོང་གི་རེད་བ། ཁ་ཤས་ཅིག་རྒྱབ་སྐྱོར་གྱི་རྣམ་པ་ཡོད་རེད། ཡང་ཁ་ཤས་ཡང་དོགས་པའི་རྣམ་པ། ཚང་མ་གནང་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན་མ་གཏོགས། དེ་དོ་སྣང་གནང་པ་ཙམ་གནད་འགག་ཅིག་དང་། ལྷག་པར་དུ་ང་ཚོའི་འོས་བསྡུའི་ལས་རིམ་ནང་མི་གང་མང་མང་འཛུལ་ཞུགས་བྱས་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ལགས། ལགས་སོ། ད་དབང་མོ་ལགས་འདྲ་ཆ་བཞག་པ་ཡིན་ན། ད་འདས་པའི་དུས་ཡུན་ནང་ལོགས་ལ་ཡ་ཅིག་ལས་དོན་མང་པོ་ཞིག་ནང་ལོགས་ལ་ཡ་འགན་འཁུར་བཞིན་འདུག་ད་ཉམས་མྱོང་ཞེ་པོ་ཅིག་ཡོད་རེད། ཡུ་རོབ་ནང་ལོགས་འདྲ་ཆ་བཞག་པ་ཡིན་ན། ད་ཅིག་འཐབ་རྩོད་ནང་ལོགས་ལ་རེད། ལས་འགུལ་ནང་ལོགས་ལ་རེད། ད་ད་ལྟ་འདྲ་བ་ཡིན་ན་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་གནང་གི་ཡོད་རེད། ཡུ་རོབ་སྤྱི་འཐུས་ཡ་འདུག་བཞེངས་མྱོང་ཡོད་རེད། ད་དེ་ཚོ་ཉམས་མྱོང་དེ་ཚོ་གཞི་ལ་བཞག་པ་ཡིན་ན། ད་མ་འོངས་པ་ཅིག་སྤྱི་འཐུས་ར་ཅིག་མགོ་ནས་ཡ་ཅིག་གོ་སྐབས་བྱུང་བ་ཡིན་ན། ཡང་ཅིག་འཆར་གཞི་འཆར་སྣང་འདྲ་བོ་དམིགས་བསལ་ག་རེ་གསུང་བ་ཡིན། ལགས། ད་ལྟ་ཁྱེད་རང་གསུང་ཡ་འདི་ད་གནད་འགག་ཅིག་འདུག་ད་ལྟ་ངའི་རོགས་པ་མང་པོ་ཅིག་སྐད་ཆ་འདི་དྲིས་ཀྱི་འདུག་གཅིག་པ་དེ། ཁྱེད་རང་ཕ་གི་ཨམ་སི་ཊར་ཌམ་ལ་ཕོགས་ཡག་ཐག་ཆོད་ཡོད་རེད། ལས་བྱེད་མང་པོ་ཅིག་གི་འགན་འཛིན་བྱས་བསྡད་ཡོད་རེད། ག་ལ་གང་འཚམ་ཡུ་རོབ་ནང་ནུས་པ་བསྐྱངས་ཐུབ་པའི་ལས་ཀ་བྱེད་པ་འདི་བཞག་ནས། ཨ་ནི་ཁྱེད་རང་ག་འདྲ་སྤྱི་འཐུས་བྱེད་ཡག་གི་འདོད་པ་དེ་ཡོད་ཟེར་དྲི་བ་ཞིག་བཏང་གནང་འདུག་ངས་ལན་དེ་ག་རེ་ཞུས་ན། ད་ལྟའི་སྐབས་ལ་བོད་པའི་ནང་ལོགས་ལ་ང་ཚོ་བསམ་བློ་བརྟན་པོ་ཅིག་དང་ཅིག་འཆར་གཞི་ཕུགས་རྒྱང་ཡོད་པའི་ཅིག་སྒང་ལ་འགྲོ་མ་ཐུབ་ན་ཏོག་ཙམ་སྐྱོན་འགྲོ་མ་ཡོང་ཡ་བསམ་པའི་སེམས་ཁྲལ་ཞིག་འདུག་དེ་འདྲས་ཟེར་དུས་ད་ང་ཚོར་ཅིག་ད་ག་ལ་གང་འཚམ་ཏོག་ཙམ་ཉམས་མྱོང་ཡོད་མཁན་མི་ཅིག་སྒུག་མེད་འགྲོ་བསམ་གྱི་ཡོད་སྤྱི་འཐུས་ནང་། ད་མཐའ་མ་འདི་དགོས་དང་མ་དགོས་ཟེར་དེ་མི་མང་གིས་ཐུགས་ཐག་ཆོད་ཡ་ཞིག་རེད་པ། བྱས་ང་རའི་རྩིས་གཞི་འདི་གནད་འགག་ཅིག་ཐོག་ནས་ད་ཕ་གིའི་ལས་ཀ་དེ་བཞག་དགོས་བྱུང་ནའི་བཞག་ཨ་ནི་སྤྱི་འཐུས་ནང་འགྲོ་ཡ་དེ་ཡིན། ད་ད་ལྟ་ཅིག་བྱེད་པའི་ཐོག་ནས་ག་རེ་ཟེར་ན་བོད་པའི་ནང་ལོགས་འཆམ་མཐུན་དུ་ཡོང་ཡ་བསམ་བློ་དེ་ཅིག་བཏང་གི་ཡོད། དེ་ནས་ཕུགས་ལ་ཕན་པའི་ཨ་ནི་འཆར་གཞི་མང་པོ་ཅིག་ངས་བསམ་བློ་འཁོར་བསྡད་ཡོད། དེ་ཚོ་ག་ཤུགས་ཆེ་རྒྱག་དགོས་བསམ་གྱི་ཡོད། གཙོ་བོ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོའི་སྒྲིག་འཛུགས་དང་མི་མང་བར་དུ་ལ་ཨ་ནི་དེ་བར་བརྒལ་སྟོང་པ་སོགས་ཀྱི་ཏོག་ཙམ་ལྷག་ཡག་གི་ཉེན་ཁ་ཞིག་མཐོང་གི་འདུག་ད་དེ་ཚུར་ཁ་རྒྱག་ཡ་དང་མི་མང་གང་མང་མང་ཅིག་སྤྱི་པའི་ལས་འགུལ་ནང་ལ་ཅིག་དོ་སྣང་སྐྱེ་བཅུག་ཡ། ཨ་ནི་མི་མཉམ་ཞུགས་དང་དེ་འདྲ་བྱེད་ཡ་འདོད་པ་ཡོད་ན་དེ་མཉམ་ཞུགས་བྱེད་ཡ་གི་ཨ་ནི་སྒོ་ཕྱེ་ཡ་གི་ཨ་ནི་བསམ་བློ་ཅིག་ཡོད། ལགས་སོ། ལགས་སོ། ད་དྲི་བ་མཐའ་མ་འདི་ཡིན། ནམ་རྒྱུན་ཡིན་ན་ཅིག་ཡུ་རོབ་ནང་ལོགས་ནས་སྤྱི་འཐུས་བཞེངས་གནས་དེ་དཔེ་དཀོན་པོ་ཞེ་པོ་ཅིག་རེད། ད་ལོ་ཡང་ནམ་རྒྱུན་དང་མ་འདྲ་བར་སྤྱི་འཐུས་བཞེངས་གནས་ལ་ཡང་མི་མང་འགྲོ་འདུག་ལ། དེ་ཡིན་དུས་འདིའི་ཐོག་ལ་གཟིགས་ཚུལ་ག་རེ་འདུག་དེ་ཡག་པོ་ཞེ་དྲག་རེད་གསུངས་འདུག་ག་ཚོད་མི་མང་པོ་བྱུང་ན་ཡག་ག་རེད། ད་དེ་འདྲ་ཡིན་པ་ཡིན་ནའི་ད་མི་མང་གིས་བརྟག་དཔྱད་གནང་དགོས་དེ་ག་རེ་རེད་ཟེར་ན། མི་དེས་ད་ལྟ་བར་དུ་བོད་པ་ལ་ལས་ཀ་ཕན་པ་ག་རེ་བྱས་འདུག་མ་འོངས་པ་ཡིན་ནའི་ཕན་ཐོགས་ག་ཚོད་ཡོང་པ་འདུག་མི་འདུག་ད་ཁོ་རྩེད་མོ་མ་རེད་པ། དེ་འདྲ་ཡིན་དུས་ག་ལ་རྒྱལ་སྤྱིའི་ནང་ལོགས་ལ་ད་དཔེ་བཞག་ན་ཚབ་དོན་ནི་བོད་པའི་ཅིག་སྐུ་ཚབ་སོགས་ཅིག་ཡིན་པའི་ཐོག་ནས་ད་དཔེ་བཞག་ན་སྤྱི་འཐུས་ཆགས་སོང་ན་འགྲོ་དགོས་ཡ་གནས་སྟངས་ཤིག་ཡོད། དེའི་སྐབས་དེ་ཕ་གི་ལ་ད་ཕན་པའི་སྐད་ཆ་བཤད་ཐུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ད་འདི་ཚོ་ཚང་མ་བྱེད་ཐུབ་ཀྱི་ཡོད་དམ་མེད་དེ་རེད། དེ་འདྲས་ཅིག་ད་གང་བྱས་དེ་ལ་བསམ་བཏང་ད་འོས་དེ་བླུག་དགོས་ཀྱི་རེད་པ། དེ་འདྲས་ད་དང་པ་ཡོད་པ་དེ་ཡག་པོ་རེད་བསམ་འདུག་དེ་འདྲས་ཡིན་དུས་ག་སུ་ད་ངས་དེ་ཡག་ག་མ་གཏོགས་ག་གེ་དེ་གའི་སྐྱོན་ག་གེ་མཐོང་མི་འདུག་མཐའ་མ་དེ་གཟིགས་ཡ་རེད། མི་སུ་བདམས་མ་བདམས། དངོས་གནས་ང་ག་ལབ་དགོས་རེད་ད། ཧྥ་རན་སི་ལ་སླེབས་ནས་ཕྱིན་ནས་རང་བཙན་ལབ་འདོད་པ་ལ་འདི་བྱེད་ག་རག་མ་སོང་ག་ལབ་དགོས་རེད། ད་འོན་ཏེ་དཔེ་འགྱོད་པ་ཆེན་པོ་ཡོད། ད་ད་ལོ་ནས་ངས་འགན་འཁྲི་འགྲོ་བསམ་ས་དེ་ད་ངས་རང་བཙན་ལབ་འདོད་ཡོད་རྒྱུ་དེ་ད་ང་དངོས་གནས་ཁོ་ར་ག་ལབ་དགོས་རེད། ད་ཁྲིད་སྤྲད་ད་ཏག་ཏག་བྱེད་ར། ཨ་ནི་མ་འོངས་པ་ཨ་ནི་དངོས་གནས་ཁོ་ར། ང་གི་སྤྱིར་བཏང་ཡིན་ན་ང་རང་ག་ལབ་དགོས་རེད། ད་ང་རང་ལྟད་མོ་བཟོ་ཡ་གི་ལ་དབྱིངས་ཡོད། དེ་འདྲ་སྐོར་ལ་བསམ་བློ་རོ་བཏང་ར། ཨ་ནི་ག་ལབ་དགོས་རེད། ཆབ་སྲིད་སྐོར་ལ་ཞུ་འདི་དབྱིངས་མེད་ཡོ། ཨ་ནི་ཡིན་ནའི་ད་ད་རིང་འདི་ལ་སླེབས་དབང་པོ་ལགས་ཀྱིས་བཀའ་མོལ་གསུང་རྒྱུ་བྱས། ཨ་ནི་ད་ད་ལྟ་ནས་ངས་འོང་དེ་སྐད་ག་ལབ་དགོས་རེད། དཔེ་མ་སྲིད་གལ་ཆེན་པོ་རུ་མཐོང་གི་འདུག་ཡ། ཆབ་སྲིད་ང་རང་ཡིན་ནའི་ང་མ་འོངས་པ་ད་རང་བཙན་ལབ་འདོད་འདི་ག་ལབ་དགོས་རེད། ཁྲིད་འདི་ཏག་ཏག་འདི་བྱས་ནི་མ་འོངས་པ་ང་རང་ཡི་འོས་ཤོག་བླུག་ཡ་གི་ཨ་ནི་འོང་འདི་བྱས་གི་འདི་ཡོད་ཡ། རེད། ད་ཁྱེད་རང་ཡིན་ན་ནམ་རྒྱུན་ད་ཧྥ་རན་སི་ནང་ལོགས་ནས་གཞོན་སྐྱེས་གློག་བརྙན་བཟོ་ཡ་དེ་འདྲ་ཐོག་ལ་ད་སློབ་སྦྱོང་བྱས། ཨ་ནི་གློག་བརྙན་དེ་འདྲ་བཟོ་གི་ཡོད་ར། ད་དེ་འདྲ་གི་བརྒྱུད་ནས་ཡང་ཅིག་ད་ང་ཚོ་བོད་པའི་ཆབ་སྲིད་ཡོད་ར། ལགས་འོང་། རེད་རེད། འབྲེལ་བ་ཡོད་པ་དེ་འདྲ་ཡང་བཟོ་ཡ་འཆར་གཞི་འདྲ་ཡོད། ཨ་ལས། ངེད་ཀྱི་ད་ད་ལྟ་སྔོན་མ་ངས་ཧྥ་རན་སི་ལ་སྔོན་མ་དང་པོ་1962ལ་སྤུ་གུ་20ཧྥ་རན་སི་ལ་སླེབས་ཡོད་ཀྱི་དེ་འདྲ་གི་སྐོར་ལ་ཌོ་ཀུ་མེན་ཊི་རི་ཅིག་བཟོས་ཡིན་ར། ད་ད་ལྟ་ཡིན་ན་མང་ཆེ་ད་ག་ལབ་དགོས་རེད། བོད་པ་གི་ད་ བོད་པ་གི་གཞོན་སྐྱེས་ཀྱི་ད་ག་ལབ་དགོས་རེད། མི་ཚེ་སྐྱེལ་སྟངས་འདྲ་བོ་ལབ་དགོས་རེད། ད་མང་ཆེ་ཡིན་ན་སྐྱབས་བཅོལ་གྱི་སྐོར་ལ་ད་ཧྥ་རན་སི་ལ་དང་པོ་སླེབས་དུས་དེ་འདྲ་གི་ད་ག་ལབ་དགོས་རེད། བོད་པ་མི་གཅིག་གི་ག་ལབ་དགོས་རེད། མི་ཚེ་སྐྱེལ་སྟངས་དེ་འདྲ་གི་ད་ལྟད་མོ་བཟོ་ཡ་དེ་འདྲ་འདྲ་བོ་ཡོད་ཨ། ནི་འོན་ཏེ་གི་ག་ལབ་དགོས་རེད། ད་འོན་ཏེ་བོད་པ་གི་ད་ཁ་ཐུག་ནི་བོད་དོན་དང་ཁ་ཐུག་བོད་ཀྱི་ཆབ་སྲིད་མཉམ་དུ་འབྲེལ་བ་མེད་ནའི་བོད་པ་གཅིག་ག་ཅིག་ད་ག་ལབ་དགོས་རེད། སི་ཅུ་ཨེ་ཤན་བོད་པ་གཅིག་ག་ཅིག་འཚོ་བ་སྐྱེལ་སྟངས་ཁོ་ར་སྐྱབས་བཅོལ་བ་ར། ཨ་ནི་ག་ཅིག་ནི་སྐྱབས་བཅོལ་བ་ཡིན། ད་འོན་ཏེ་ཚང་མ་འབྲེལ་བ་ཆགས་བསྡད་ཡོད་ར། ཡ་འོན་ཏེ་གི་ད་ག་དུས་ནས་སྐད་འབོད་རྒྱག་བསྡད་རྒྱུ་མ་བཏོན་ར། ཨ་ནི་བོད་པ་གཅིག་ག་ཅིག་སྒྲུང་བཤད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ང་ཚོ་སྐད་འབོད་རྒྱག་ང་ཚོ་མི་གཞན་པ་གི་མི་ཚེ་སྐྱེལ་སྟངས་ནང་བཞིན་ང་ཚོ་ལ་འཚོ་བ་ཡོད་རེད། ང་ཚོ་སྐྱིད་པོ་ཆགས་ཀྱི་ཡོད་རེད། ང་ཚོ་དགའ་གི་ཡོད་རེད། ང་ཚོ་ལུང་པ་མེད་ནས་ད་ང་ཚོ་སྡུག་བསྔལ་ཡོད་རེད། དེ་འདྲའི་འཚོ་བ་ཡོད་རྒྱུ། ང་ཚོ་གི་དེ་འདྲའི་འཚོ་བ་ཡོད་རྒྱུ་དེ་ང་ཚོ་གི་ལྟད་མོ་གཅིག་ལ་སྟོན་ཐུབ་ན། ང་ཚོ་ངེད་ཀྱི་ད་ཕྱི་རྒྱལ་མི་ཡིན་ནའི་མི་གཞན་པ་ལ་ཁོང་ཚོ་ང་ཚོ་དེ་འདྲའི་འདྲ་བོ་དེ་འོང་དེ་ང་ཚོ་ལ་དཔེ་གལ་ཆེན་པོ་རུ་མཐོང་གི་འདུག་ཡ། འོང་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨོ་ད་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་རང་འདྲ་བོ་བྱས་ན་གྲ་སྒྲིག་ཡིན། ད་ག་ནང་བཞིན་ད་ཕལ་ཆེར་དེང་སང་ཕྱིས་སུ་ད་ཡུ་རོབ་ནང་ལ་ཅིག་སྲིད་བྱུས་སྲིད་སྐྱོང་འོས་མི་བདམས་ཡ་རེད། ད་ག་ནང་བཞིན་སྤྱི་འཐུས་འོས་མི་བདམས་ཡ་ད་དེ་ག་དེ་འདྲ་ལ་མི་མང་ཚང་མ་དངོས་གནས་ད་སྔོན་མ་ལས་དོ་སྣང་ཤུགས་ཆེ་རུ་འགྲོ་ཡ་གི་ཅིག་དོ་སྣང་འགྲོ་དེ་འདྲ་མཐོང་གི་འདུག་རོ། ད་ག་ནང་བཞིན་ང་རང་ཡིན་ན་ངས་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། ང་ཚོ་ལ་སྤྱི་འཐུས་གཉིས་མ་གཏོགས་བདམས་ཡ་ཡོད་མ་རེད། ད་དེ་སྤྱི་འཐུས་གཉིས་དེ་བོད་ཀྱི་སྤྱི་པའི་གི་ད་ཅིག་ལས་ཀ་ལ་ཅིག་སེམས་ཤུགས་བྱེད་ཐུབ་མཁན། སོ་སོའི་ཆོལ་ཁ་གི་ཅིག་མཐུན་རྐྱེན་མ་འཁྱེར་མཁན། འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་རོ། ང་ཚོ་ལ་སྤྱི་འཐུས་གཉིས་མ་གཏོགས་བདམས་ཡ་ཡོད་མ་རེད། གང་ལྟར་མ་ལྟར་སོ་སོ་གི་སྒེར་གྱི་ད་དཀའ་ངལ་ཡིན་ན་ག་རེ་ཡིན་ན་འདི་ཟུར་ལ་བཞག་བྱས་སྤྱི་པའི་གི་གནད་དོན་འདི་དཔེ་གལ་ཆེན་པོ་བརྩི་དགོས་མཁན་འདི་འདྲས་མི་ང་ཚོ་གི་ཅིག་བདམས་དགོས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཆོལ་ཁ་གི་མཐུན་རྐྱེན་མེད་པ་བྱས། ཨ་ནི་དཔེར་ན་ཡུ་རོབ་ནང་ལོགས་ཀྱི་ད་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ངོས་ནས་ཡར་ཁྲིད་ཐུབ་མཁན་མི་གཉིས། ཨ་ནི་ད་ག་ནང་བཞིན་སྲིད་སྐྱོང་ཡིན་ན་རེད། སྲིད་སྐྱོང་ང་ཚོ་གི་བཙན་བྱོལ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་མཉམ་རུབ་བྱེད་ཐུབ་མཁན་གྱི་མི་གཅིག་དཔེ་བདམས་དགོས་ཡ་འདི་ད་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ང་རང་ངོས་ནས།